ལགས་སོ་ལགས། དེ་ནས་Tibetan search ནས་འདི་ན་མིང་བཟོ་བཞག་འདུག་དེ་དབྱིན་ཟླ་7པ་གི་ཏ་རིག་10པ་བར་གྱི་ཡིན་ས་རེད། འདི་སྐོར་དེ་ཚོ་ཞུ་གི་ཡིན། ཨ་ནི་འདིའི་དངོས་གནས་ཡག་པོ་འདུག་འདི་མ་འོངས་པ་ལ་འདི་ཅིག་ད་དུང་ཏོག་ཙམ་ཅིག་ཡར་རྒྱས་བཏང་ཐུབ་པ་ཡིན་ན་ཨ་ནི་ཅིག་ཡག་པོ་ཆགས་ས་རེད་བསམ་གྱི་འདུག་དཔེར་ན་སྤྱིར་བཏང་ད་དང་པོ་ང་རང་ཚོ་ཡིག་ཆ་དེ་ཚོ་དེ་ཀེ་ཏ་ཀ་གི་ནང་ལོགས་ལ་བཙུགས་ཚར་བའི་རྗེས་དེ་ལ། དཔེར་ན་ད་ང་རང་གིས་དེ་ནས་ཅིག་གང་ལ་འོ་རེ་འོ་ད། ང་རང་གི་འགྲོ་སྟངས་འདྲ་བོ་ཅིག་བྱས་པ་ཡིན་ན། དཔེར་ན་སྔོན་འཇུག་དང་རྗེས་འཇུག་དེ་ཚོ་ཁྱད་པར་ཕྱེ་བྱས་ནས་འགྲོ་བཞག་པ་ཡིན་ན། དེ་ནས་ཡི་གེ་དེ་ཚོ་བརྩི་ཡ་ལ་ལས་སླ་བོ་འདུག་དཔེར་ན་འདི་སྔོན་འཇུག་ག་འོང་དེ་བྱས་པ་རྗེས། དེ་ནས་འདི་ལ་འདི་ཅིག་བསྣན་བཞག་པ་ཡིན་ན། དེ་ནས་འདི་གི་དེ་ནས་ཅིག་ག་གི་དེ་ནས་ཅིག་རྗེས་ལ་ཡི་གེ་དེ་ཡོངས་སུ་རྫོགས་པ་ཤར་ཡོང་གི་རེད། དཔེར་ན་ག་གི་རྗེས་ལ་ཡི་གེ་དེ་དཔེར་ན་ད་གསལ་བྱེད་30་ག་རེ་ཡིན་ན་ཡང་ག་འདི་ག་གི་རྗེས་ལ་ཡོད་པའི་ཡི་གེ་ཆ་ཚང་ཤར་ཡོང་གི་རེད། ད་ཡང་འདི་གི་རྗེས་དེ་ལ་དཔེར་ན་ག་འདྲ་བོ་ཅིག་བརྒྱབ་བཞག་པ་ཡིན་ན། དེ་ནས་ད་འདི་སྔོན་འཇུག་ག་དང་སྔོན་འཇུག་ག། དེ་ནས་འདིའི་བར་དེ་ལ་མིང་གཞི་གང་ཡིན་ན་ཡང་འགྲིག་གི་འདུག་དེ་ནས་འདིའི་མཐའ་ལ་རྗེས་འཇུག་ག་ཡོད་པ། འོ་དེ་འདྲ་གི་རིགས་ཀྱི་རྣམ་པ་ཡི་གེ་དེ་ཚོ་ཆ་ཚང་མ་དེབ་ཅིག་ལ་ཤར་ཡོང་གི་རེད། དཔེ་དེ་བསྣན་བཞག་པ་ཡིན་ན། འོ་འདུག་སེ་བྱས། དཔེར་ན་ག་འོ་ད་ཞབས་ཀྱུ་གུ་ག་འདུག་ཟེར་ན་གཅིག་ཟེར་འདྲ་བོ་ཅིག་མང་པོ་ཤར་ཡོང་གི་རེད། ཡིན་ན་ཡང་འདི་ལ་ཕན་ཐོགས་ག་རེ་འདུག་ཟེར་ན། དེ་ནས་ད་ལྟ་དཔེར་ན་དེ་འདྲ་དེ་ཡི་གེ་ཚེག་ཆད་བསྡད་པ་འདྲ་བོ་ཅིག་དཔེར་ན་འདི་སྔོན་འཇུག་ག་རེད་འདུག་བ་ལ། དེ་ནས་འདི་རྗེས་འཇུག་ག་རེད་འདུག་བ། དེ་ནས་བར་འདི་བར་འདི་ཡི་གེ་གཉིས་ཀྱི་བར་དུ་དེ་ནས་ཡི་གེ་ག་ཚད་ཡོད་མེད་ཁོང་གྲངས་ཀ་རྒྱག་གི་མ་རེད། དེ་ནས་འདི་ཀླད་ཀོར་འདི་གི་དེ་ནས་ཡོངས་སུ་རྫོགས་པ་དེ་གང་ལྟར་ག་རེ་སྔོན་འཇུག་དང་རྗེས་འཇུག་ད་སྔོན་འཇུག་དེ་རྗེས་འཇུག་ད་མ་རེད་དེ། ཡིན་ན་ཡང་སྔོན་ལ་ཡོད་པའི་ཡི་གེ་དང་རྗེས་ལ་ཡོད་པའི་ཡི་གེ་གཉིས་ཀྱི་བར་དེ་ལ་ཚེག་དེ་མེད་པ་ཡིན་ན། དེ་ཚེག་མེད་པའི་ཡི་གེ་དེ་ཚོ་ཆ་ཚང་ཤར་ཡོང་གི་རེད། དེ་ཡིན་དུས་ཚེག་ནོར་ཚེག་ཆད་ལྷག་ཡོད་མཁན་དེ་ཚོ་དེ་དངོས་གནས་དེ་ཕན་ཐོགས་ཀྱི་འདུག་དེ་གི། དེ་ནི་དཀའ་ངལ་ཆོག་ཟེར་འདྲ་བོ་ཅིག་དེ་ནང་བཞིན་གྱི་ད་བྱང་ཆུབ་སེམས་དཔའི་འགྲེལ་ཟེར་ཡང་འདྲ་བོ་ཅིག་དེ་ནང་བཞིན་གྱི་ད་ཟག་ཟེར་ཡིན་དེ་གང་ཡིན་ན་གང་ཞིག་ཟག་པ་དེ་རེད་དོ་དགོངས་དག་དེ་ནང་བཞིན་གྱི་གཟུགས་ཟེར་འདྲ་བོ་ཅིག་དཔེར་ན་གཟུགས་ཟེར་འདྲ་བོ་ཅིག་ད་ས་འབྲི་དགོས་ས་ལ་འདི་འབྲི་དོ་བ་ལ། དེ་ནང་བཞིན་གྱི་དེ་འདྲ་ཞིག་བྱས། ད་དེ་ནས་དཔེར་ན་རྗེས་འཇུག་ག་སྔོན་འཇུག་ག་ད་དེ་ནང་བཞིན་ག་ང་གི་དབང་དུ་བྱས་པ་ཡིན་ན། ད་དེ་སུ་འདུག་སེ་བྱས་འོང་དེ། ད་དཔེར་ན་ཡི་གེ་དེ་འདྲ་འདྲ་མ་ཅིག་ཐད་ཀར་ཅིག་མཐོང་འགྲོ་གི་འདུག་བ་ལ། དེ་དཔེར་ན་པོ་ཏི་40་ནང་ལོགས་ལ་ཤོག་གྲངས་དེ་འདྲ་དེ་འདྲ་ཅིག་གི་ནང་ལོགས་ལ་ནོར་འདུག་ཟེར་འདྲ་བོ་ཅིག་མང་པོ་སླེབས་ཡོང་གི་འདུག་ད་སྤྱིར་བཏང་དེ་འདྲ་དེ་འདྲ་དབང་དུ་བྱས་པ་ཅིག་དཔེར་ན་དེ་འདུག་སེ་བྱས། དེ་ནང་བཞིན་གྱི་ནོར་བ་ཡི་གེ་དེ་ཚོ་མང་པོ་ཅིག་དེབ་ཕྱི་ལ་ཤར་ཡོང་གི་འདུག་དེ་ལ་དེ་མ་འོངས་པ་ལ་དེ་དངོས་གནས་ཞུ་དག་རྒྱས་ལ་ཕན་ཐོགས་ས་རེད་བསམ་གྱི་འདུག་ཡང་གཞན་དག་ཅིག་ལ་ཨ་ནི་ཡི་གེ་དཔེར་ན་འདི་འདྲ་རེ་བྱས། འདི་ཡི་གེ་གང་ཡིན་རུང་གི་རྗེས་ལ་རྗེས་འཇུག་ཡོད་པ་བྱས། རྗེས་འཇུག་གི་མཐའ་དེ་ལ་ཨ་ནི་ཨེ་འདྲ་ཞིག་བྱས་བཞག་པའོ། བྱས་བཞག་པ་ཡིན་ན། འདི་འདུག་སེ་བྱས་བཞག་པ་ཡིན་ན། དེ་ནི་དཔེར་ན་འདི་ཏོག་ཙམ་ཅིག་དེ་འདྲ་ཞིག་སླེབས་ཡོང་གི་འདུག་བ་ལ། དེ་འདི་ཚོ་ནོར་བ་འདི་ཚོ་དེ་དེབ་ཅིག་ལ་དེ་འདྲ་ཞིག་ཤར་ཡོང་གི་འདུག་དེ་ནི་ང་རང་གིས་ཞུ་དགོས་ཡ་དེ། གང་ལྟར་དེའི་འགྲོ་སྟངས་དེ་འདྲ་ཞིག་རེད། དེ་ངས་ཡང་བསྐྱར་ཏོག་ཙམ་ཅིག་ལ་ཞུ་གི་ཡིན། ད།